ཨོ་ཡ་ང་ཚོ་མུ་མཐུད་ནས་ལོ་གསུམ་དུམ་བུ་གཉིས་པ་partie 2 ལབ་རྒྱུ་ཡིན། UN བྲིས་ན་ཨང་ཀློག་དགོས་རེད། གཅིག་ཟེར་གྱི་རེད། བོད་ཀྱི་ཐོག་ལ། Quelqu'un, QUEL, quel ཀློག་དགོས་རེད། QU apostrophe UN, qu'un། མི་ག་གེ་མོ་གཅིག་ཡང་ན་མི་གཅིག་ཡང་ན་མི་ཡང་ན་མི་གཞན་གྱི་འོ་དེ་ཚོ་ཚང་མ་quelqu'un དོན་དག་ཡོད་རེད། མི་གཞན་གྱི་ཚང་མ་མཚམས་མཚམས་ལ་ཡང་quelqu'un d'autre དོན་དག་ཡང་ཡོད་རེད། JUN, jun, GLE, jungle, jungle། La jungle ཟེར་ན་དེ་མོ་ཚིག་རེད། རྩ་རྒྱུད་ལྕགས་ནག་མིན་ན་ནགས་ཚལ་སྟུག་པོ། ཤིང་ནགས་སྟུག་པོ། དེ་ཚོ་ལ་ང་ཚོ་jungle ཟེར་གྱི་རེད། འོ་ཡ། HUM བྲིས་ན་ཧུམ་ཀློག་དགོས་རེད། BLE, ble། Humble ཟེར་ན་དེ་ཁེངས་སྐྱུང་། ཁེངས་སྐྱུང་། ཡང་མིན་ན་ཉམ་ཆུང་། PAR བྲིས་ན་par། FUM, fum, parfum། Un parfum, du parfum། དྲི་ཞིམ། ཡང་མིན་ན་ཆུ་དྲི་ཞིམ། ཡང་མིན་ན་དྲི་མ་ཞིམ་པོ། Un parfum, du parfum། ཨོ་ཡ། ཨོ་ཡ། Exercice de lecture། ཀློག་གཏོང་སྦྱོང་བརྡར། ཀློག་བྱེད་སྟངས་སྦྱོང་བརྡར། INTERDIT ག་འདྲ་ཀློག་དགོས་རེད། Interdit། ཨོ་ཡ། ད་ག་རང་རེད། བཀག་སྡོམ་བྱེད་པ། བཀག་འགོག་བྱེད་པ། མཚམས་མཚམས་ལ་ཡང་མི་ཆོག་པ་དོན་དག་ཡོད་རེད། Interdit། ཨོ་ཡ། ཨ་ནི་རྗེས་ལ། IMPOSSIBLE ག་འདྲ་ཀློག་དགོས་རེད། Impossible། མ་སྲིད་པ། ཡང་མིན་ན་བྱེད་མི་ཐུབ་པ། མཚམས་མཚམས་ལ་དཔེ་མི་སྲིད་པ་ཅིག་རེད། Impossible། བྱེད་ཐབས་ཡོངས་སུ་བྲལ་བ་ཡིན་པ། ཡང་མིན་ན་ཡོང་ཡ་ཡོད་མ་རེད། ཡང་མིན་ན་ཁྱོན་ནས་ཐུབ་ཀྱི་མི་འདུག་འོ་དེ་ཚོ་ཚང་མ་impossible། ང་ཚོ་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། ཚིག་འདི་ཧྥ་རན་སིའི་ཐོག་ལ་impossible། ང་ཚོ་ཁག་ཅིག་བྱེད་མི་ཐུབ་པ་སྐབས་སུ་ང་ཚོ་c'est impossible ལབ་ཀྱི་རེད། VIN བྲིས་ན་ག་འདྲ་ཀློག་དགོས་རེད། ཆང་རེད་བ། དོན་དག་གོང་དུ་vin རེད། Vin། Du vin། རྒུན་འབྲུམ་ཨ་རག་ཡང་ཟེར་གྱི་རེད། AUCUN བྲིས་ན། Aucun། ཨོ་ཡ། གཅིག་ཀྱང་མེད། PARFUM ང་ཚོ་བཏོན་པ་ཡིན། Parfum། དྲི་ཆུ། དྲི་ཞིམ་ཆུ། ཡང་ན་དྲི་ཞིམ་ཡང་དོན་དག་ཡོད་རེད། ཨོ་ཡ། ཨོ་ཡ། དོ་སྣང་བྱེད་དགོས་ས་དེ། Remarque། IN དང་དབྱངས་ཡིག་ཡོད་ན། ཡང་ན་མིན་ན་IM དང་དབྱངས་ཡིག་ཡོད་ན་ཨ་ནི་ལ་སོགས་པ་བསྐྱར་དུ་ཨི་ཀློག་དགོས་རེད། ཡང་མིན་ན་དབྱངས་ཡིག་ལབ་སྟངས་སྤྱིར་བཏང་གཅིག་ལབ་དགོས་རེད། ཨ་ནི་དཔེ་ཆ་བཞག་ན། FINE བྲིས་ན་ག་འདྲ་ཀློག་དགོས་རེད། Fine། ཨོ་ཡ། འདི་ལ་ཡང་འདྲ་པོ་དོན་དག་ཡོད་རེད། FINALE། ཡང་མིན་ན་FINAL། འབོད་ཚིག་གི་མཉམ་དུ། དམོད་ཚིག་མཉམ་དུ། Finale ཀློག་དགོས་རེད། མཐའ་མའི་དོན་དག་ཡོད་རེད། IMAGE། Image ཀློག་དགོས་རེད། ཨོ་ཡ། པར་རིས་དོན་དག་ཡོད་རེད། ཨོ་དེ་རེད། ཨ་ནི་གལ་སྲིད་VINGT བྲིས་ན་དེ་ལ་ཡང་vin ཀློག་དགོས་རེད། ཡིན་ན་ཡང་འདི་ཆང་མ་རེད། 20། 20ཟེར། ཨོ་ཡ། ཨང་གྲངས་གཅིག་རེད། 20།